ལགས་སོ་ལགས་སོ། ཨོ་ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ། ད་ང་ཚོ་ཁ་སང་ཕལ་ཆེར་ཟླ་བ་གཅིག་ལྷག་ཙམ་ཅིག་གི་གོང་ནས་རེད། རྒན་ལགས་ཀྱིས་ཨ་ནི་ཟབ་སྦྱོང་ཞིག་བྱེད་ཐུབ་ན་ཟེར་བྱས་ནས་ལབ་སོང་། ད་ངས་ལགས་སོ་ཡིན་ད་ཡིན་ཞུས་པ་ཡིན། དང་པོའི་ནི་ཆ་ཤས་ལ་ཡིན་ན་གློག་སྒང་ལ་ཅིག་བྱེད་ན་ཟེར་ལབ་རེད། སྤྱིར་བཏང་གློག་སྒང་ལ་ངས་ཟབ་སྦྱོང་ཅིག་མདོར་བསྡུས་ཅིག་སྤྲད་བཞག་པ་ཅིག་ཡུ་ཊུབ་ནང་ལ་ཡོད། དེ་གཟིགས་པ་ཡིན་ན་ཕལ་ཆེར་མ་འགྲིག་པ་གང་ཡང་མི་འདུག་ཨ་ནི་དེའི་གཞུག་གུ་དུ་ཨ་ལ་ཨ་ནི་རྒན་ལགས་ཀྱིས་བཀའ་གནང་ཡ་ལ། ཨ་ནི་རྒན་ལགས་རྣམ་པ་ལྷན་རྒྱས་ཀྱིས་གསུང་ཡ་ལ། ཨ་ནི་བྱ་ཚིག་སྒང་གི་གནས་ཚུལ་དེ་འདྲའི་ཁ་ཤས་ཅིག་ངོ་སྤྲོད་བྱེད་ཐུབ་ན་ཟེར་ལབ་ཀྱི་འདུག་ས། ཨ་ནི་ངས་དེ་ལགས་སོ་ཡིན་ད་ཡིན་ཞུས་པ་ཡིན། ད་ངས་དེ་རིང་ང་ཚོ་ཞུ་ཡ་གཙོ་བོ་དེ་བྱ་ཚིག་གི་ད་ཉམས་ཆག་འགྲོ་བཞིན་པའི་བྱ་ཚིག་ཁག་ཅིག་སླར་གསོ་ཟེར་ཅིག་ད་དེ་ཡང་ངས་ཁ་སང་སྔོན་མ་བྱ་ཚིག་གི་འཛིན་གྲྭ་ཁྲིད་པའི་སྐབས་ཀྱི་སློབ་ཚན་གྱི་ཟུར་གཅིག་རེད། ད་འདིའི་སྐོར་ལ་དེ་རིང་ངས་ངོ་སྤྲོད་ཞུ་ཡ་དེ་ལ་ངས་སྐར་མ་20་དང་25་བར་དུ་དེ་ལ་ཞུས། ཨ་ནི་མང་ཆེ་དྲི་བ་དྲིས་ལན་གཅིག་ཡིན། ལགས་སོ། དང་ཐོག་དེ་ང་ཚོའི་སྐད་ཡིག་ནང་ལོགས་ལ་གལ་ཆེ་ཤོས་འདྲ་པོ་གཅིག་དོན་ཚན་གསུམ་དེ་ང་ཚོ་ནམ་རྒྱུན་གྱི་བཤད་བསྡད་ཡ་དེ་རེད་བ། དེ་ག་རེ་རེད་ཟེར་ནས་ལབ་དུས། ཨ་ནི་སྤྱིར་བཏང་གི་མིང་ཚིག་གི་སྐོར་གཅིག་བྱས། ད་མིང་ཚིག་ཟེར་དུས་noun དང་pronoun ཚང་མ་སླེབས་བསྡད་ཀྱི་ཡོད་རེད་བ། མིང་ཚིག་གི་རྣམ་གཞག་དེ་གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། དེ་ནས་གནས་ཚུལ་གཉིས་པ་དེ་མིང་དང་མིང་བར་དུ་ཕན་ཚུན་མཚམས་སྦྱོར་བྱེད་ཡ་གི་ཕྲད་ཀྱི་རྣམ་གཞག་དེ་གཉིས་པ་དེ་གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། དེ་ནས་མིང་དེ་དང་འབྲེལ་བ་ཡོད་པའི་གཡོ་འགུལ་གྱི་རྣམ་པ་སྟོན་བསྡད་པ་ཅིག་ལ་བྱ་བ་ཟེར་གྱི་རེད་བ། བྱ་ཚིག་ཟེར་བྱས་ནས་ལབ་དུས་ད་སྐད་ཡིག་ག་འདྲས་ཅིག་ཡིན་པ་ཡིན་ན་ཡང་མིང་དང་ཕྲད་དང་བྱ་བ་གསུམ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བ། ད་དེ་ཡང་རྨང་གཞི་འདྲ་པོ་ཅིག་གལ་ཆེན་པོ་ཤེས་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་ཤག་མིང་བྱས་ཕྲད་བྱས་བྱ་ཚིག་ཟེར་བྱས་ནས་ཡོད་པ། དེ་ནི་དེ་ཚོ་གྲས་ལ་ང་ཚོ་ཡིན་ན་ཚོགས་གསུམ་ལབ་ཀྱི་འདུག་བ། ང་ཚོ་སྔོན་མ་གནའ་སྔོན་མ་གི་ཚིག་རེད་པས། ད་ལོ་1000་གི་གོང་གི་ཚིག་རེད། ཚོགས་གསུམ་ཟེར་བྱས་ནས། མིང་གི་ཚོགས། ཕྲད་ཀྱི་ཚོགས། བྱ་བའི་ཚོགས་ཟེར་བྱས་ནས། འོ་དེ་ལ་ཚོགས་གསུམ་ཀ་ལེག་ཤན་འདྲ་བོ་གསུམ་ཡོད་པའི་སྐད་ཆ་རེད། དེ་འདྲའི་ཡོད་པའི་ནང་ལོགས་ནས་ད་དུང་མིང་གི་རྣམ་གཞག་དེ་སྟོན་པ་བྱས་པ་ལ་ང་ཚོ་ད་ཡིག་ཟེར་ཅིག་སྦྱང་དགོས་རེད་པ། འོ་དེ་རེད། ཕྲད་ཀྱི་རྣམ་གཞག་དེ་སྟོན་པ་བྱས་པ་ལ་ང་ཚོས་ག་རེ་སྦྱང་དགོས་རེད་ཟེར་ན་སུམ་ཅུ་པ་དེ་སྦྱང་དགོས་རེད་པ། ཨ་ནི་བྱ་ཚིག་གི་རྣམ་གཞག་དེ་སྟོན་པ་བྱས་པ་ལ་ང་ཚོས་ག་རེ་སྦྱང་དགོས་རེད་ཟེར་ན་རྟགས་འཇུག་སྦྱང་དགོས་རེད་པ། འོ་དེ་ལ་མིང་ལ་ཡང་སུམ་རྟགས་དག་གསུམ་ཟེར་ནས་ལབ་བྱས་ནས། གང་ལྟར་སུམ་རྟགས་དག་གསུམ་གྱིས་ག་རེ་སྟོན་གྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་ཚོགས་གསུམ་དེ་སྟོན་གྱི་ཡོད་རེད། དེ་ཡང་རྨང་གཞི་བཟོ་འདྲ་བ་གལ་ཆེན་པོ་རེད། དེ་འདྲ་ཡིན་པའི་ནང་ལོགས་ནས་ད་ནི་ང་ཚོ་སུམ་ཅུ་པའི་གི་ནང་ལོགས་ལ་ཕྲད་ཀྱི་རྣམ་གཞག་དེ་སྟོན་གྱི་ཡོད་རེད། རྟགས་འཇུག་གི་ནང་ལོགས་ལ་བྱ་ཚིག་གི་རྣམ་གཞག་དེ་སྟོན་གྱི་ཡོད་རེད། ཡིན་ན་ཡང་རྟགས་འཇུག་གི་ནང་ལོགས་ལ་དངོས་སུ་ཕར་འཚོལ་ག་ཕྱིན་པ་ཡིན་ན། རྟགས་འཇུག་གི་ནང་ལོགས་ལ་བྱ་ཚིག་སྟོན་ཡག་གི་ག་རེ་ཟེར་དགོས་རེད། ཚིག་འདྲ་བོ་དེ་ཤོ་ལོ་ཀ་གཅིག་མ་གཏོགས་ཡོད་མ་རེད། ཡིན་ན་ཡང་གལ་ཆེ་ཤོས་འོ་འདི་རེད་ད། དེ་འདྲ་ཡིན་པ་ཡིན་དུས་ད་རྟགས་འཇུག་གི་ནང་ལོགས་ལ་བཤད་ཡ་གཙོ་བོ་དེ་བྱ་ཚིག་གི་རྣམ་གཞག་དེ་བཤད་ཀྱི་ཡོད་རེད། ད་ང་ཚོས་སྐད་ཆ་ཅིག་བཤད་པ་ཡིན་ན་ཡང་རེད་པ། དཔེར་ན་ང་ཚོས་ཕན་ཚུན་སྐད་ཆ་ཅིག་བཤད་པ་ཡིན་ན། ངས་སྐད་ཆ་བཤད་ཟེར་ཡ་འདྲ་བོ་ཅིག་ལབ་པ་ཆ་བཞག་པ་ཡིན་ན། ང་ཟེར་ཡ་དེ་མིང་རེད། ངས་ཟེར་ཡ་དེ་ཕྲད་རེད། སྐད་ཆ་ཟེར་ཡ་དེ་མིང་རེད། བཤད་ཟེར་ཡ་དེ་བྱ་ཚིག་རེད། ད་གང་ཅི་མིང་དང་བྱ་བ་དང་ཕྲད་གསུམ་ནང་ལ་ཡོད་པ་རེད། ད་སེན་ཊེན་སི་ག་འདྲས་ཅིག་བཟོས་པ་ཡིན་ནའི་རེད་པ། འོ་དེ་ཡང་ང་ཚོ་བོད་པའི་གི་སྐད་ཡིག་ནང་ལ་སྡོམ་ཡོད་ཡག་པོ་ཞེ་པོ་རྒྱག་ཡ་མི་འདུག་ག་དཔེ་ཡག་པོ་སྡོམ་རྒྱག་ཡ་ཡོད་རེད། གཅིག་ཡང་མིན་ན་མིང་། ཡང་མིན་ན་ཕྲད། ཡང་མིན་ན་བྱ་བ་རེད་དེ་ཡོད་རེད། དེ་འདྲས་ཀྱི་ནང་ལོགས་ནས་དཀའ་ལས་ཁག་ཤོས་དེ་ག་རེ་རེད་ཟེར་ནས་ལབ་པ་ཡིན་ན་བྱ་ཚིག་དེ་རེད། མིང་དེ་དཀའ་ལས་ཁག་པོ་ཡོད་རེད་པས་ལབ་ན་ད་ཡོད་རེད། ཡིན་ན་ཡང་དེ་ཚད་ད་གང་ཡང་ཡོད་མ་རེད་པ། ཨ་ནི་དེ་འདྲ་ཡིན་པ་ཡིན་དུས་གྲངས་མང་བའི་ཆ་ནས་དཀའ་ངལ་ཆེན་པོ་ཆགས་བསྡད་རེད་མ་གཏོགས། མིང་ཁོ་རང་རང་གི་ངོ་བོའི་ཆ་ནས་དཀའ་ལས་ཁག་པོ་གང་ཡང་མ་རེད། མང་པོ་ཡོད་པའི་ཆ་ནས་དཀའ་ལས་ཁག་པོ་ཆགས་ཡ་གཅིག་ཡོད་རེད། ཕྲད་ཀྱི་རྣམ་གཞག་དེ་ཞེ་པོ་ལས་སླ་པོ་རེད། ང་ཚོ་དཀའ་ལས་ཁག་པོ་ཞེ་དྲག་གང་ཡང་ཡོད་མ་རེད། ང་ཚོ་ནམ་རྒྱུན་བྲིས་ཡོང་དུས་བྱེད་སྒྲ་འབྲེལ་སྒྲ་ཏོག་ཙམ་འཁྲུག་རེད་མ་གཞི་གཞན་པ་མང་ཆེ་བ་ད་ཕྲུ་གུ་ཚོ་འཁྲུག་གི་མ་རེད་པ། ད་ཅིག་དེ་གའི་གི་རྩ་བ་ག་རེ་རེད། སྟོན་སྟངས་ག་རེ་རེད། དེ་འདྲའི་ད་དེ་བསམ་བློ་བཏང་སྟངས་དེ་ཁ་ཁ་རེད། ཕྲད་ཀྱི་རྣམ་གཞག་དེ་ལས་སླ་པོ་རེད། ད་དཀའ་ལས་ཁག་ཤོས་དེ་བྱ་ཚིག་གི་སྐོར་དེ་རེད། བྱ་ཚིག་གི་སྐོར་དེ་དཀའ་ལས་ཁག་པོ་ཡོད་པ་ཡིན་དུས། ཨ་ནི་ང་ཚོ་རྟགས་འཇུག་གི་རྣམ་གཞག་དེ་ཨ་ནི་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་མར་འགྲེལ་བཤད་སྐྱོན་ཡོང་དུས་ཙམ་པ་ལ། ཨ་ནི་དཀའ་གནད་གསལ་བའི་མེ་ལོང་ཟེར་ལབ་ཀྱི་མི་འདུག་རྟགས་འཇུག་གི་འགྲེལ་པ་དེ་ལ། ཁོ་གང་ཡིན་ཟེར་ན་རྟགས་འཇུག་ནང་ལོགས་ལ་དཔེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་དེ་རེད་པ། བྱ་ཚིག་སྐོར་དེ་དཔེ་དཀའ་ལས་ཁག་པོ་ཡོད་རེད། བྱ་ཚིག་དེ་ལ་རིགས་འདྲ་མི་འདྲ་དབྱེ་བ་ཕྱེ། བེད་སྤྱོད་བཏང་སྟངས་འདྲ་མི་འདྲ་ང་ཚོ་ཞེ་པོ་འཁྲུག་གི་འདུག་བ། བེད་སྤྱོད་བཏང་ཡོང་དུས། དེ་འདྲའི་འཁྲུག་གི་ཡོད་པ་ཡིན་དུས་བྱ་ཚིག་གི་སྐོར་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་དངོས་པོ་བདག་གཞན་གྱི་སྐོར་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་པ་ཡིན་དུས། དབྱངས་ཅན་གྲུབ་པའི་རྡོ་རྗེ་གིས་རྟགས་འཇུག་གི་འགྲེལ་པ་མར་བསྐྱོན་ཡོང་དུས་འགྲེལ་པའི་གི་ཧེ་ཌིང་དེ་ཊའི་ཊལ་དེ་ལ་འགོ་བརྗོད་དེ་ལ་དཀའ་གནད་གསལ་བའི་མེ་ལོང་ཟེར་ནས་དཀའ་ལས་ཁག་པོ་ ཅིག་དང་གནད་འགག་ཆེན་པོ་ཅིག་ཡོད་པ་ཅིག་གསལ་སྟོན་གནང་ཡོད་རེད། ད་ག་ནང་བཞིན་གྱི་བསྟན་དར་ལྷ་རམས་པ་གིས་ཡང་བདག་གཞན་དུས་གསུམ་དེ་དཔེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཟེར་ནས་གསུངས་འདུག་བ། དེ་འདྲ་ཡིན་དུས་བྱ་ཚིག་གི་སྐོར་དེ་དཔེ་དཀའ་ལས་ཁག་པོ་ཡོད་རེད། ད་ལྟ་ང་ཚོས་བེད་སྤྱོད་བཏང་ཡོང་དུས་ག་བ་ལ་བེད་སྤྱོད་བཏང་དགོས་རེད། ག་འདྲས་བཏང་དགོས་རེད། དེ་གས་དེ་དུས་གསུམ་ཤེས་ན་ཡང་ཕན་གྱི་མི་འདུག་བ། མཚམས་མཚམས་བེད་སྤྱོད་བཏང་ཡོང་དུས་འཁྲུག་གི་རེད། དེ་འདྲ་ཡིན་པ་ཡིན་དུས་བྱ་ཚིག་གི་སྐོར་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དཀའ་ལས་ཁག་པོ་དེ་ཆགས་བསྡད་ཡོད་པ་ཡིན་ཙང་དེ་རིང་ངས་ཚོ་དཀའ་ལས་ཁག་པོ་དེ་སྦྱང་གི་ཡིན་ལབ་ཆོག་འོ་དེ་རེད། དཀའ་ལས་ཁག་པོ་དཔེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ནང་ལོགས་ནས་དཀའ་ལས་ཁག་པོ་གཅིག་དེ་དུས་གསུམ་བེད་སྤྱོད་བཏང་སྟངས་ཀྱི་སྐོར་དེ་རེད། དེ་གས་དེ་ང་ཚོ་འདི་བ་ལ་ཞུ་གི་མེད། ད་དེ་རིང་ང་ཚོ་གཙོ་བོ་ཞུ་ཡས་དེ་གོང་དུ་འགོ་བརྗོད་ནང་ལ་ཡོད་པ་ནང་བཞིན་རེད། ཉམས་ཆག་འགྲོ་བཞིན་པའི་བྱ་ཚིག་ཁག་ཅིག་སླར་གསོ་ཟེར་ནས་དེ་ཁ་སང་སྔོན་མ་ངས་ཨ་ནི་སློབ་ཚན་ཅིག་བྱ་ཚིག་གི་སློབ་ཚན་ཅིག་བཟོས་བྱས་ནས་དེ་གི་དུམ་བུ་གཅིག་གི་ངའི་དྲ་རྒྱ་དང་དེ་འདྲའི་ནང་ལ་བཞག་པ་ཡིན་པ། དེ་མི་མང་པོ་ཅིག་གིས་དོ་སྣང་གནང་ཤག་དེ་འདྲ་ཡིན་དུས་ད་ང་ཚོ་དེ་རིང་ཨ་ནི་ཉམས་ཆག་འགྲོ་བཞིན་པའི་བྱ་ཚིག་བརྒྱ་དང་ཕལ་ཆེར་40་50་ཅིག་ངས་རུག་རུག་བཟོས་ཡོད། དེ་གས་དེ་ངས་ཁྱེད་རྣམ་པ་ཚོ་ལ་སྤྱན་འབུལ་ཅིག་ཞུས། ཨ་ནི་ང་ཚོ་དེའི་སྒང་ལ་བགྲོ་གླེང་ཅིག་བྱེད་ཐུབ་ན་བསམ་སོང་། ད་དེ་ག་རེ་སྐོར་ལ་ཡིན་ལབ་པ་ཡིན་ན། བྱ་ཚིག་དེ་ནོར་ཡོད་རེད་པས་ཟེར་ནས་ལབ་པ་ཡིན་ན་རྦད་དེ་རང་ནོར་མེད་པ་བྱས། ཡིན་ན་ཡང་ཡི་གེ་ནང་ལོགས་ལ་བྲིས་ཡོང་ནས་དེ་མ་བྲིས་པ་བྱས་ནས་དེ་ལས་ལྷག་གཞན་པ་ཅིག་བྲིས་པ་ཡིན་ན་ཡག་ག་ཡོད་པ་དང་བོད་པའི་སྐད་ཡིག་ནང་ལོགས་ལ་དེ་ཡོད་བསྡད་པ། དཔེར་ན་ཆ་བཞག་གི་ཡིན་ན། ཨིན་ཇི་ནང་ལོགས་ལ་དེང་སང་དེ་འདྲའི་མང་པོ་ཡོང་གི་འདུག very tired ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ནའི་མ་འགྲིག་པ་ད་གང་ཡང་མ་རེད་བ། exhausted འདྲ་བོ་ཅིག་ལབ་བཞག་པ་ཡིན་ན་ཚིག་འདི་བྲོ་བ་ཆེ་བ་འདྲ་བོ་ཞིག་འདུག་ག་འོ་དེ་འདྲའི་བཟོ་འདྲ་བོ་ཅིག་རེད་ད། ཡིན་མ་གཏོགས་very tired ཡང་ནོར་བ་རེད་ཟེར་གི་ཡོད་མ་རེད། ཨ་ནི་exhausted དེ་ཞེ་པོ་ཅིག་རེད་པ་ཟེར་གི་ཡོད་མ་རེད། དེ་ཡིན་ནའི་བེད་སྤྱོད་བཏང་ཡོང་དུས་ཙམ་པ་ལ་བེད་སྤྱོད་བཏང་སྟངས་དེ་ལ་ཡང་ཅིག་ག་རེ་ཟེར་དགོས་རེད། very poor ཟེར་ཡ་དེ་ལབ་ཡ་གི་ཚབ་དེ་ལ་ཡང་ཚིག་གཞན་པ་དེ་འདྲ་བེད་སྤྱོད་བྱེད་ཡ་ཡོད་རེད་བ། རེད་བ། terrible ཟེར་ཡ་རེད་བས། pathetic ཟེར་གི་རེད་བས། དེ་འདྲའི་བཟོ་འདྲ་བོ་དེ་འདྲའི་བེད་སྤྱོད་འདྲ་མི་འདྲ་བཏང་ཡ་འདུག་ག་འོ་དེ་འདྲའི་བཟོ་འདྲ་བོ་བྱས་ནས་བེད་སྤྱོད་བཏང་སྟངས་དེ་གས་དེ་ངས་ངོ་སྤྲོད་བྱེད་ཀྱི་ཡོད་རེད་མ་གཏོགས་ཡང་ཕ་གིར་ངས་ད་ལྟ་ཉམས་ཆག་ཟེར་དེ་ད་གང་ཅི་བྱ་ཚིག་དེ་གས་དེ་ནོར་ཤག་ཟེར་གི་ཡོད་མ་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་ང་ཚོས་དཔེར་ན་ཡི་གེ་བཏང་ཟེར་ལབ་ཀྱི་རེད་བ། ཡང་ང་ཚོས་རེད་བ། ཡང་ཡི་གེ་བཏང་ཟེར་བྱས་ནས་ལབ་ཀྱི་རེད། ཡི་གེ་བཏང་ཟེར་བྱས་ནས་ལབ་དུས་དེ་ནོར་བ་རེད་ཟེར་བྱས་ནས་ང་ཚོས་ལབ་ཐུབ་ཀྱི་མ་རེད་བ། ཡི་གེ་བཏང་བ་ཟེར་ཡ་དེ་ནོར་ཡོད་པ་ཡིན་ན་བཏང་ཡིག་ཟེར་ཡ་དེ་ནོར་བ་རེད་བ། ཡི་གེ་བཏང་ཟེར་ཡ་དེ་ནོར་བ་མ་རེད། ཡིན་ནའི་དེ་ལས་ཡག་ག་ཅིག་གི་མིང་ཚིག་ཅིག་ག་རེ་ཡོད་རེད་ཟེར་ན། ཡི་གེ་བསྐུར་ཟེར་ཡ་ཅིག་ཡོད་རེད། དེ་ལས་ཡག་ག་ཅིག་ག་རེ་ཡོད་རེད་ཟེར་ན་ཡི་གེ་སྤྲིངས་ཟེར་ཡ་ཅིག་ཡོད་རེད། འོ་དེ་གས་དེ་ང་ཚོས་བྱ་ཚིག་དེ་གས་དེ་མ་ཤེས་པ་ཡིན་ན། ཡང་དེ་གས་དེ་ཚིག་ཡག་པོ་ཞེ་པོ་ཅིག་དེ་བརླག་འགྲོ་གི་བཟོ་འདྲ་ཉམས་ཆག་འགྲོ་གི་ཡོད་པའི་བཟོ་འདྲ་ཅིག་ཚོར་སོང་། དེ་འདྲ་ཡིན་པ་ཡིན་ཙང་ནི་ཡི་གེ་བཏང་། ཡི་གེ་བསྐུར། ཡི་གེ་སྤྲིངས་ཟེར་ཡ་འདྲ་བོ། ཡང་མིན་ན་གཞས་བཏང་། རེད་བ། གླུ་བཏང་ཟེར་ཡ་དེ་གི་ཚབ་དེ་ལ་གླུ་ལེན་ཟེར་ཡ་འདྲ་བོ། གླིང་བུ་བཏང་ཟེར་ཡ་དེ་གི་ཚབ་དེ་ལ་ཡ་གླིང་བུ་འབུད་ཟེར་ཡ་བཟོ་འདྲ་བོ། རེད་བ། ཡང་འོ་དེ་འདྲའི་གི་བཟོ་འདྲ་བོའི་ངས་བྱ་ཚིག་མི་འདྲ་བ་100་ལྷག་ཅིག་ངས་རུག་རུག་བཟོས་ཡོད། དེ་ངས་ཁྱེད་རང་ཚོ་ལ་ད་ལྟ་མར་ཅིག་སྤྱན་འབུལ་ཞུས་ནས་ད་ང་ཚོ་གཙོ་བོ་དེ་མར་ཁྱེད་རྣམ་པ་ཚོས་མ་མཁྱེན་པ་ཧ་ལམ་ཡོད་མ་རེད། ངས་རུག་རུག་ཅིག་བཟོས་ཡོད་པ། ཨ་ནི་ངས་དེ་ཁྱེད་རྣམ་པ་ཚོ་ལ་ཕར་ཕུལ་ཆོག་ཨ་ནི་ངས་འདི་ཚོ་ཆ་ཚང་ཅིག་འདི་ག་རེ་ཟེར་དགོས་རེད། PDF དེ་ནས་བཟོས་ཡོད། འདི་ཁྱེད་རྣམ་པ་ཚོ་ལ་ད་ལྟ་ཕར་འབྲེལ་ཡོད་བརྒྱུད་ནས་ཕར་ཚུར་ཕར་ཕུལ་ཆོག་གི་རེད་བ། ཨ་ནི་ཁྱེད་རང་ཚོ་ཉར་བྱས་ནས་ཡང་སྤུ་གུ་ལ་བསླབ་དུས་ཡིན་ནའི་རེད། སོ་སོས་བེད་སྤྱོད་ག་པར་བཏང་པ་ཡིན་ནའི་འགྲིག་གི་ཡོད་ཞེས་ནས་ཞུ་ཡ་ཡིན། ལགས་སོ། ད་ངས་ཅིག་སྤྱན་འབུལ་ཞུ་གི་ཡིན་ད། Present now. ལགས་སོ། You are presenting your screen. Okay. ལགས་སོ། ལགས་སེ། ད་འདི་ཡིན་པའི་སྐད་ཆ་ཡིན་ད། བྱ་ཚིག་ཉམས་གསོ་ཟེར་བྱས་ནས་ད་གང་ཅི་ཁང་པ་འདྲ་བོ་ཅིག་མར་ཁང་པ་རྦད་གསར་པ་བཟོས་མ་དགོས་པ་བྱས་ཡོད་བསྡད་པ་དེ་གས་དེ་ལ་སྒང་ལ་ཏོག་ཙམ་སྣོན་པ་འདྲ་བོ་ཅིག་བརྒྱབ་བྱས་ནས་རེད་བ། ཉམས་པ་དེ་གས་དེ་ཡར་བཀོག་བྱས་ནས་ག་ཟེར་ཨིན་ཇི་ནས་renovation ཡིན་ན་ཅིག་ཟེར་གྱི་འདུག་གང་ལྟར་འོ་དེ་བཟོ་གི་ཡོད་པའི་སྐད་ཆ་ཡིན་ད་རེད་བ། བྱ་ཚིག་ཉམས་གསོ། བྱ་ཚིག་ཉམས་གསོ། ད་དེའི་སྐོར་ལ་ཞུས་པ་ལ་དེའི་གི་ཚིག་དེ་དང་པོ་དེ་རྒྱགས་ཟེར་ཡ་ཅིག་ཡོད་རེད། རེད་བ། རྒྱགས་ཟེར་ཡ་ཅིག་འདིའི་ནང་ལོགས་ངས་གཙོ་བོ་དེ་དེ་རིང་རྒྱགས་ཟེར་ཡ་དེ་སྒང་ལ་མང་ཞུས་ཡོད། དེ་བེད་སྤྱོད་མང་ཡོད་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་ད་འདི་མར་ཀློག་བཞག་ཡ་དེ་མ་གཏོགས་ནི་འགྲེལ་བཤད་རྒྱབ་དགོས་ཡ་ཧ་ལམ་ཡོད་མ་རེད། ངས་ཀློག་གི་ཡིན་ད་རེད་བ། དང་པོ། རྐུ་མ་བརྒྱབ་པ་མ་ལབ་པ་བྱས་ནས་རྐུ་མ་རྐུ་བ། སྐོར་བ་བརྒྱབ་པ་མ་ལབ་པ་བྱས་ནས་སྐོར་བ་བསྐོར་བ། བརྐོས་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་བརྐོས་བརྐོས་པ། སྐྱེལ་བརྒྱབ་པ་ཟེར་ནས་མ་བྱ་བ་བྱས་ནས་ཆུ་སྐྱེལ་བ། ཁ་གཅོད་དེ་གས་དེ་ཁ་གཅོད་བརྒྱབ་པ་ཟེར་ནས་ཁ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཁ་འགེབས་པ། ཁ་མཆུ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཁ་མཆུ་བཙུགས་པ། གངས་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཁ་བ་འབབ་པ། ཁ་བ་བབས་པ། གུར་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་གུར་ཕུབ་པ། གོམ་པ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་གོམ་པ་སྤོ་བ། གྲངས་ཀ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་གྲངས་ཀ་བགྲངས་པ། ད་ག་ནང་བཞིན་གྱི་གྲི་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་གྲི་བཙུགས་པ། མེ་ཏོག་ལ་ཡ་ཆུ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་མེ་ཏོག་ལ་ཆུ་གཏོར་བ། མེ་ཏོག་ལ་ཆུ་བླུགས་པ། རྟགས་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་རྟགས་བཀོད་པ། ཁང་པ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཁང་པ་བརྩིགས་པ། ས་ཡིག་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ས་ཡིག་བཀོད་པ། ད་ས་ཡིག་ཟེར་དེ་དེ་ཡང་ལབ་སྟངས་འདྲ་མི་འདྲ་རེད། མཚན་རྟགས་བརྒྱབ་ཟེར་ནས་ལབ་པ་ཡིན་ནའི་མ་འགྲིག་པ་གང་ཡང་མི་འདུག་གདན་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་གདན་བཏིང་བ། དམག་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་དམག་བཤམས་པ། རྩིག་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་རྩིག་བསྐོར་བ། ལ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ལ་བརྒལ་བ། ཤུ་བརྒྱབ་པ་ཡོད་རེད། ཤུ་བརྒྱབ་པ་མ་ལབ་པ་བྱས་ནས་ཤུ་འབུད་པ། ཨ་ནི་ང་ལ་པར་བརྒྱབ་དང་ཟེར་ཡ་ཅིག་ཡོད་རེད་བ། པར་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་པར་བཏབ་པ། ཕོགས་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཟླ་བ་གི་ཟླ་ཕོགས་འགེབས་པ། མེ་མདའ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་མེ་མདའ་འཕེན་པ། སྨོན་ལམ་རྒྱག་པ་ཟེར་ནས་མ་ལབ་པ་བྱས་ནས་སྨོན་ལམ་འདེབས་པ། རྩིས་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་རྩིས་བརྩི་བ། ཆར་པ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཆར་པ་འབབ་པ། ཚགས་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཚགས་ཚགས་པ། ཚེམ་བུ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཚེམ་བུ་བཙེམས་པ། སི་པན་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་སི་པན་བླུགས་པ། གཟེར་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་གཟེར་ལངས་པ། གཟབ་སྤྲོས་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་དུག་ལོག་རྫིག་པོ་གོན་ཡ་དེ་རེད་བ། གཟབ་སྤྲོས་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་གཟབ་སྤྲོས་སྤྲས་པ། གཟའ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་གཟའ་ཕོག་པ། འོ་བརྒྱབ་པ་ཀིས། འོ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་འོ་སྐྱེལ་བ། རེ་བ་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་རེ་བ་ཞུ་བ། ཁྱི་ཡིས་སོ་རྒྱག་གི་འདུག་ཟེར་ནས་མ་ལབ་པ་བྱས་ནས་ཁྱི་ཡིས་རྨུགས་པ། ཤོག་སྦག་བརྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཤོག་སྦག་སྤར་བ། མེ་རྒྱག་པ་ཟེར་ནས་མ་ལབ་པ་བྱས་ནས་མེ་ལ་བསྲེགས་པ། སློང་མོ་རྒྱག་པ་ཟེར་ནས་མ་ལབ་པ་བྱས་ནས་སློང་མོ་སློང་བ། ཡང་མིན་ན་སློང་བ། རི་དྭགས་རྒྱག་པ་ཟེར་ནས་མ་ལབ་པ་བྱས་ནས་རི་དྭགས་རྔོན་པ། སྤོ་ལོ་རྒྱག་པ་ཟེར་ནས་མ་ལབ་པ་བྱས་ནས་སྤོ་ལོ་རྩེ་བ། རྩོམ་རྒྱག་པ་ཟེར་ནས་མ་ལབ་པ་བྱས་ནས་རྩོམ་འབྲི་བ། ཆམ་པ་རྒྱབ་མ་ལབ་པ་བྱས་ནས་ཆམ་པ་ཕོག་པ། བོད་སྐད་རྒྱབ་ཟེར་ཡ་དེ་གི་མ་ལབ་པ་བྱས་ནས་བོད་སྐད་བཤད་པ། ཟུག་རྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཟུག་ལངས་པ། རྟ་ལ་སྒ་རྒྱབ་ཟེར་ནས་མ་ལབ་པ་བྱས་ནས་རྟ་ལ་སྒ་གཏད་པ། སོ་རྒྱབ་པ་མ་ལབ་པ་བྱས་ནས་སོ་བཏབ་པ། ཆུ་ལོག་རྒྱབ་མ་ལབ་པ་བྱས་ནས་ཆུ་ལོག་རྒྱུག་པ། ར་བ་རྒྱབ་མ་ལབ་པ་བྱས་ནས་ར་བ་བསྐོར་བ། སི་ནོ་རིང་བྱས། སྔུར་པ་རྒྱབ་ཟེར་ནས་མ་ལབ་པ་བྱས་ནས་སྔུར་པ་འཐེན་པ། ལྷན་པ་རྒྱབ་མ་ལབ་པ་བྱས་ནས་ལྷན་པ་གླན་པ། གཟེར་མ་རྒྱབ་མ་ལབ་པ་བྱས་ནས་གཟེར་མ་བརྡབས་པ། མིག་ཤེལ་རྒྱབ་མ་ལབ་པ་བྱས་ནས་མིག་ཤེལ་གྱོན་པ། ལམ་ཁ་རྒྱབ་མ་ལབ་པ་བྱས་ནས་ལམ་ཁ་བཟོས་པ། འོད་རྒྱག་གི་འདུག་མ་ལབ་པ་བྱས་ནས་འོད་འཕྲོ་བ། ནད་ལོག་རྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ནད་ལོག་འཕར་བ། ཟ་འཕྲུག་རྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་ཟ་འཕྲུག་ལངས་པ། རླུང་རྒྱབ་པ་ཟེར་ནས་མ་ལབ་པ་བྱས་ནས་རླུང་ལྡང་བ། རླུང་འཚུབ་རྒྱབ་པ་མ་ལབ་པ་བྱས་ནས་རླུང་འཚུབ་ལངས་པ། རྡོ་གཞུས་པ་མ་ལབ་པ་བྱས་ནས། རྡོ་བརྒྱབ་པ་མ་ལབ་པ་བྱས་ནས་རྡོ་ཡིས་གཞུས་པ། ད་འདི་ལ་བེད་སྤྱོད་བཏང་སྟངས་གཉིས་ཡོད་རེད། ཁ་ཤས་ཀྱིས་ང་ཚོ་བོད་གཞུང་གི་སློབ་དེབ་དེ་ཚོ་ནང་ལ་རྡོ་ཡིས་གཞུས་པ་ལབ་ནས་བྲིས་ཡོད་རེད། ཡིན་ན་ཡང་། འདི་ངས་ད་ག་རང་འདི་བ་ལ་བཞག་བཞག་ཡིན། ཡིན་རྒྱུ་དངོས་གནས་བྱས་ན་རྡོ་གཞུས་པ་ལབ་ན་ཡག་ག་ཡོད་རེད། ཁ་རྒྱག་པ་ཟེར་ནས་མ་ལབ་པ་བྱས་ནས་ཁ་བསུམ་པ། རེད་བ། ཁ་གཅོད་རྒྱབ་ཟེར་ཡ་དེ་མ་ཡིན་པ་བྱས་ནས་དེ་གི་ཁ་དེ་ཕ་གིར་བསྡམས་བཞག་ཡ་དེ་ལ་ཁ་རྒྱབ་ཟེར་དུས་ཁ་བསུམ་པ། ད་ག་ནང་བཞིན་གྱི་ཞབས་བྲོ་རྒྱབ་པ་མ་ལབ་པ་བྱས་ནས་ཞབས་བྲོ་འཁྲབ་པ། བག་ལེབ་རྒྱབ་པ་མ་ལབ་པ་བྱས་ནས་བག་ལེབ་བཟོ་བ། གད་རྒྱབ་པ་མ་ལབ་པ་བྱས་ནས་གད་ཆག་པ། ལུག་གི་སྐད་རྒྱབ་ཀྱི་འདུག་མ་ལབ་པ་བྱས་ནས་ལུག་འབའ་གི་འདུག་རྟ་གི་སྐད་རྒྱབ་ཀྱི་འདུག་མ་ལབ་པ་བྱས་ནས་རྟ་འཚེར་གྱི་འདུག་ཁྱི་ཡི་སྐད་རྒྱབ་ཀྱི་འདུག་མ་ལབ་པ་བྱས་ནས་ཁྱི་ཟུག་གི་འདུག་ད་དེ་གས་དེ་ཚིག་དེ་དཔེ་གལ་ཆེན་པོ་རེད། རེ་བ་བརྒྱབ་པ་ཟེར་བྱས་ནས་མ་ལབ་པ་བྱས་ནས་རེ་བ་བཅོལ་བ། སྐོར་བ་བརྒྱབ་པ་ཟེར་བྱས་ནས་མ་ལབ་པ་བྱས་ནས་སྐོར་བ་བསྐོར་བ། རྐུ་མ་བརྒྱབ་པ་ཟེར་བྱས་ནས་མ་ལབ་པ་བྱས་ནས་རྐུ་མ་རྐུ་བ། འདི་ཡང་བསྐྱར་སླེབས་སོང་། ད་དེའི་གཞུག་གུ་དེ་ལ་ཁ་དཀྲིས་བརྒྱབ་པ་ཟེར་བྱས་ནས་མ་ལབ་པ་བྱས་ནས་ཁ་དཀྲིས་གོན་པ་ཡང་མིན་ན་ཁ་དཀྲིས་དཀྲིས་པ། སྣོན་པ་བརྒྱབ་པ་མ་ལབ་པ་བྱས་ནས་བསྣན་པ་གཅིག་པུ་ལབ་བཞག་ན་འགྲིག་གི་ཡོད་རེད། ཁང་པ་བརྒྱབ་པ་མ་ལབ་པ་བྱས་ནས་ཁང་པ་བརྩིགས་པ། ཁྲལ་བརྒྱབ་པ་མ་ལབ་པ་བྱས་ནས་ཁྲལ་བཀལ་བ། ཁྲུས་བརྒྱབ་པ་མ་ལབ་པ་བྱས་ནས་ཁྲུས་པ་གཅིག་པོ་ལབ་ན་འགྲིག་གི་ཡོད་རེད། འཛིང་མོ་བརྒྱབ་པ་མ་ལབ་པ་བྱས་ནས་འཛིང་བ་ལབ་བཞག་ན་འགྲིག་གི་ཡོད་རེད། ཆང་མ་བརྒྱབ་པ་མ་ལབ་པ་བྱས་ནས་ཆང་མ་ཆགས་པ། དགོན་པ་བརྒྱབ་པ་མ་ལབ་པ་བྱས་ནས་དགོན་པ་འདེབས་པ། བགོ་བཤའ་བརྒྱབ་པ་མ་ལབ་པ་བྱས་ནས་བགོ་བ། གྲིབ་བརྒྱབ་བཞག་མ་ལབ་པ་བྱས་ནས་གྲིབ་ཕོག་པ། གློ་བརྒྱབ་པ་མ་ལབ་པ་བྱས་ནས་ལུ་བ་ཟེར་གྱི་རེད། དེ་འདྲ་ཡིན་ཙང་དེ་ནི་མར་དོན་དེ་དེ་ལ་ལུས་པ་ཟེར་ནས་ད་ཡོད་རྒྱུ་དེ་ཟེར་གྱི་འདུག་དམག་སྒར་བརྒྱབ་པ་མ་ལབ་པ་བྱས་ནས་དམག་སྒར་བཙུགས་པ། སློབ་གྲྭ་བརྒྱབ་པ་མ་ལབ་པ་བྱས་ནས་སློབ་གྲྭ་བཙུགས་པ། ངལ་གསོ་བརྒྱབ་པ་མ་ལབ་པ་བྱས་ནས་ངལ་གསོ་བ། ཆད་པ་བརྒྱབ་པ་ལ་མ་ལབ་པ་བྱས་ནས་ཆད་པ་འགེལ་བ། མེ་ཏོག་ལ་ཆུ་བརྒྱབ་པ་མ་ལབ་པ་བྱས་ནས་མེ་ཏོག་ལ་ཆུ་བླུགས་པ། གདམ་ཁ་བརྒྱབ་པ་མ་ལབ་པ་བྱས་ནས་བདམས་པ། འདེམས་པ། མིག་གིས་བརྡ་བརྒྱབ་པ། ད་ཨི་ཤ་ར་ཀྲིག་རེད་བ། མིག་གིས་བརྡ་བརྒྱབ་པ་མ་ལབ་པ་བྱས་ནས་མིག་བརྡ་སྟོན་པ། ཕུ་བརྒྱབ་པ་མ་ལབ་པ་བྱས་ནས་ཕུ་བཏབ་པ། སྐུ་ཡོན་ཕུལ་བ། གྲྭ་པ་དེ་ཚོ་གྲས་ལ་སྐུ་ཡོན་ཕུལ་གྱི་རེད་བ། སྐུ་ཡོན་ཕུལ་བ་དེ་ལ་ཨ་ལས་སྐུ་འགྱེད་བརྒྱབ་པ་ལབ་ཀྱི་རེད། ཁ་ཤས་འདི་ཚིག་དེ་ངས་བྲིས་ཡ་ནོར་ཤག་སྐུ་འགྱེད་བརྒྱབ་པ་མ་ལབ་པ་བྱས་ནས་སྐུ་ཡོན་འབུལ་བའམ། ཨ་ནི་ཁ་སོ་ཡོན་འགྱེད་པ། ཨ་ནི་འབུལ་ཆ་བརྒྱབ་པ་མ་ལབ་པ་བྱས་ནས་འབུད་པ། མིག་སེར་བརྒྱབ་པ་མ་ལབ་པ་བྱས་ནས་མིག་སེར་ལངས་བ། ཚ་བ་བརྒྱབ་པ་མ་ལབ་པ་བྱས་ནས་ཚ་བ་འཕར་བ། ཟིང་ཆ་བརྒྱབ་པ་མ་ལབ་པ་བྱས་ནས་ཟིང་ཆ་ལངས་པ་དང་ཟིང་ཆ་སློང་བ། ཟིན་བྲིས་བརྒྱབ་པ་མ་ལབ་པ་བྱས་ནས་ཟིན་བྲིས་བཏབ་པ། དེ་གས་དེ་ད་བརྒྱབ་པ་དང་འབྲེལ་བ་ཡོད་པ་བྱས། ད་དེ་གས་མང་ཤོས་དེ་རེད། བཏང་དེ་ད་ཉུང་ཉུང་ཅིག་ཡོད་རེད། དཔེར་ན། སྐད་བཏང་བ་མ་ལབ་པ་བྱས་ནས་བོས་པ། ཆར་པ་བཏང་བ་མ་ལབ་པ་བྱས་ནས་ཆར་པ་བབས་པ། མེ་བཏང་བ་མ་ལབ་པ་བྱས་ནས་མེ་འབུད་པ། ཡི་གེ་བཏང་བ་མ་ལབ་པ་བྱས་ནས་ཡི་གེ་སྤྲིངས་པ། རྨི་ལམ་བཏང་བ་མ་ལབ་པ་བྱས་ནས་རྨི་ལམ་རྨིས་པ། ཨ་ནི་བ་ལང་ལ་སོགས་པ་བཏང་བ་མ་ལབ་པ་བྱས་ནས་གླང་གོག་བཏང་བཞག་མ་ལབ་པ་བྱས་ནས་གླང་གོག་གློད་པ། གླུད་ལ་བཏང་བ་མ་ལབ་པ་བྱས་ནས་གླུད་ལ་བརྫངས་པ། ཨ་ཡ་དེ་ཐོས་པ་ཅིག་ལས་ཤག་རྟ་བཏང་བ་མ་ལབ་པ་བྱས་ནས་རྟ་ཞོན་པ། ཆད་པ་བཏང་བ་མ་ལབ་པ་བྱས་ནས་ཆད་པ་འགེལ་བ། དཀྲུག་དཀྲུག་བཏང་བ་མ་ལབ་པ་བྱས་ནས་དཀྲུགས་པ། སྐུ་ཚབ་བཏང་བ་མ་ལབ་པ་བྱས་ནས་སྐུ་ཚབ་མངགས་པ། ཏིང་ཏིང་བཏང་བ་མ་ལབ་པ་བྱས་ནས་ཏིང་ཏིང་བརྡུངས་པ། དྲིལ་བརྡ་བཏང་བ་མ་ལབ་པ་བྱས་ནས་དྲིལ་བརྡ་བརྡུང་བ། གླིང་བུ་བཏང་བ་མ་ལབ་པ་བྱས་ནས་གླིང་བུ་འབུད་པ། རོལ་མོ་བཏང་བ་མ་ལབ་པ་བྱས་ནས་རོལ་མོ་དཀྲོལ་བ། གཞས་བཏང་གླུ་བཏང་མ་ལབ་པ་བྱས་ནས་གླུ་ལེན་པ། རྟ་བཏང་བ་རྟ་བཏང་མ་ལབ་པ་བྱས་ནས་རྟ་འཐེན་པ། དྲི་བ་བཏང་མ་ལབ་པ་བྱས་ནས་དྲི་བ་འདྲི་བ། ཚོན་བཏང་མ་ལབ་པ་བྱས་ནས་ཚོན་བྱུག་པ། འོ་དེ་གས་དེ་ད་བྱ་ཚིག་ངོ་མ་དེ་ཆགས་བསྡད་ཡོད་རེད། ད་དེའི་གཞུག་གུ་དེ་ལ་བྱེད་པ་ཟེར་ཡ་དེ་དང་འབྲེལ་བ་ཡོད་པའི་ཏོག་ཙམ་ཞིག་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད། དཀྲོག་དཀྲོག་བྱེད་པ་མ་ལབ་པ་བྱས་ནས་དཀྲོག་དཀྲོག་འཁྲབ་པ། ཁོང་ཁྲོ་བྱེད་པ་མ་ལབ་པ་བྱས་ནས་ཁོང་ཁྲོ་ལངས་པ། ཁ་འདོན་བྱེད་པ་མ་ལབ་པ་བྱས་ནས་ཁ་འདོན་འདོན་པ། ཁ་འདོན་ཟེར་ཡ་དེ་ལ་འདོན་དེ་ལ་ཨ་ནི་ཏ་ན་རོ་ཏོ་ན་སྟོན་བྲིས་མཁན་ཡོད་རེད། ཁ་སྟོན་ལབ་ནས། གྲོས་བྱེད་པ་མ་ལབ་པ་བྱས་ནས་གྲོས་བགྲོས་པ། སྙིང་རྗེ་བྱེད་པ་མ་ལབ་པ་བྱས་ནས་སྙིང་རྗེ་སྐྱེད་པ། རྩེད་མོ་བྱེད་པ་མ་ལབ་པ་བྱས་ནས་རྩེད་མོ་རྩེ་བ། གྲོགས་པོ་བྱེད་པ་མ་ལབ་པ་བྱས་ནས་གྲོགས་པོ་སྒྲིག་པ། སྙིང་རྗེ་བྱེད་པ་སྙིང་རྗེ་སྒོམ་པ། ཕན་པ་བྱེད་པ་ལ་ཕན་པ་སྒྲུབ་པ་ཟེར་བྱས་ནས། འོ་དེ་གས་དེ་ད་ང་ཚོ་ཁ་ཡོད་ལག་ཡོད་ལ་བེད་སྤྱོད་ཡོད་བསྡད་པ་དེ་འདྲ་ཆགས་བསྡད་ཀྱི་འདུག་བསམ་འདུག་ཕལ་ཆེར་དེ་གིས་འགྲིག་གི་མེད་འགྲོ། རེད་བ། ལགས་སེ། ད་དེ་གས་དེ་ངས་གོང་ལ་ཨ་ནི་སྟོན་བཞག་པ་དེ་གས་དེ་ད་འདི་ཡིན་པའི་སྐད་ཆ་རེད། ག་རེ་ཟེར་བ་རེད། ད་ལྟ་སྐབས་སུ་བབས་པའི་བྱ་ཚིག་ཉམས་ཆག་འགྲོ་བཞིན་པ། ད་དེ་གས་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཧ་ལས་པའི་ད་ཆར་པ་བཏང་གི་འདུག་ཟེར་ཡ་དེ་མ་གཏོགས་ཆར་པ་བབས་ཀྱི་འདུག་ཟེར་ཡ་དེ་འདྲའི་ལབ་མཁན་དཀོན་པོ་ཞེ་པོ་ཅིག་ཁྱི་ཡིས་སོ་རྒྱག་གི་འདུག་ཟེར་ཡ་མ་གཏོགས་ཁྱི་ཡིས་རྨུག་གི་འདུག་ཟེར་ཡ་འདྲ་བོ་དེ་འདྲའི་ལབ་མཁན་ཁག་པོ་ཞེ་པོ་ཅིག་ཁྱི་ཡིས་སྐད་རྒྱག་གི་འདུག་ཟེར་ཡ་ཅིག་མ་གཏོགས་ཁྱི་ཟུག་གི་འདུག་ཟེར་ཡ་དེ་ཚོ་ཉུང་ཉུང་ཞེ་པོ་ཅིག་རེད་བ། ཡང་རླུང་བུ་ལྡང་གི་འདུག་ཟེར་ལབ་དུས་ད་ཨོ་ག་ཁོ་སི་པེ་ནིཤ་འདྲ་བོ་རྒྱབ་མ་སོང་ཡ་བསམ་བསམ་འདྲ་ཚོར་བ་སླེབས་བསྡད་མཁན་འདྲ་བོ་ཆགས་ཚར་འདུག་བ། བྱས་ཙང་ཡིན་ཙང་ད་ང་ཚོས་ད་ལྟའི་དེ་གས་ཀྱི་བྱ་ཚིག་དེ་གས་དེ་སྤུ་གུ་ལ་ངོ་སྤྲོད་བྱས་པ་ཡིན་ན་སྤྱི་ཡོངས་ཀྱི་བོད་སྐད་དེ་ཡག་པོ་ཅིག་ཡོད་པ་ཡིན་དུས་ཉམས་པ་གསོ་ཡ་ལ་ཞེ་པོ་ལས་སླ་པོ་ཡོད་རེད། ད་བོད་སྐད་ཁོ་རང་དཀའ་ལས་ཁག་པོ་ཡོད་བསྡད་པའི་ངས་ཕྱི་རྒྱལ་ལ་ཡོད་བསྡད་པའི་བོད་ཕྲུག་དེ་གས་དེ་ལ་ངས་འདི་ངོ་སྤྲོད་དེ་བྱེད་ཀྱི་མེད། སྐད་བཏང་གི་འདུག་ཆར་པ་བཏང་གི་འདུག་འོ་ཡ་གཞས་བཏང་གི་འདུག་ལབ་ནས་ཡང་ཕལ་ཆེར་མ་འགྲིག་པ་གང་ཡང་མི་འདུག་ཨ། ཡི་གེ་བཏང་གི་འདུག་ལབ་པ་ཡིན་ནའི་ཁོ་རང་ཚོ་ལ་རྨང་གཞི་དེ་རེད་བ། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཕྲན་བུ་ཅིག་གི་བོད་ཡིག་གི་རྨང་གཞི་ཡོད་པ་ཡིན་དུས་ད་རྨང་གཞི་དེའི་སྒང་ལ་ད་ཡར་བཏང་ཡ་དེ་ལ་དེ་གས་ཀྱི་ཚིག་དེ་གས་དེ་ཤེས་སོང་ན་ཐུགས་ཕན་ཆེན་པོ་ཞེ་དྲག་གསོས་ཀྱི་འདུག་ངས་གསོས་ཀྱི་ཡོད་པའི་གི་རྒྱུ་མཚན་ཅིག་ངས་ཁྱེད་རང་ཚོ་ལ་དཔེ་མཚོན་ཅིག་ངོ་སྤྲོད་ཅིག་ཞུས་ན། ད་དཔེར་ན་ཆ་བཞག་པ་ཡིན་ན་རྩོམ་ཅིག་བྲིས་པ་ཆ་བཞག་སྐད་ཆ་བཤད་དུས་ད་ཨོ་ཙི་ཡོད་རེད། ད་ང་ཚོ་ཚང་མ་གོམས་ཚར་རེད་བ། གཞན་མ་གཏོགས་ད་བོད་ནས་སླེབས་ཚར་དང་ཨ་ནི་ཡང་ཅིག་གི་ཤེས་ཡོན་ཡག་པོ་ཡོད་མཁན་དེ་ཚོ་གི་མིག་ནང་ག་རེ་ཟེར་རེད། ཨམ་ཅོག་ནང་ལ་བདེ་པོ་མེད་པ་འདྲ། ཁྱི་གིས་སྐད་རྒྱག་གི་འདུག་ལབ་དུས་ཙམ་པ་ལ་ཁོ་ཚོ་ཁྱད་མཚར་ཞེ་པོ་ཅིག་ཚོར་གི་འདུག་ཨང་། ཁྱི་ཟུག་གི་འདུག་མ་ལབ་པ་བྱས་ནས་ཟེར་ནས་དཔེ་དེ། ང་སྔས་མ་ཨ་ནི་2017 18ཅིག་ལ་ལ་དྭགས་ལ་ཅིག་ཕྱིན་པ་ཡིན་ནི། ལ་དྭགས་ཊི་སི་ཝི་གི་དེ་ལ་ཁྱི་དེ་འདྲའི་ཁ་ཤས་འདུག་ཁྱི་དེ་ཚོ་སྦོབ་ འབབ་དུས་དེ་འདྲའི་ཆེན་པོ་དེ་འདྲའི་འདུག་བ། སོ་རྒྱག་ས་རེད་བསམ་ནས་ཞེ་པོ་ཞེད་རེད། ད་ང་ཚོ་ད་ཁ་ནས་དེ་ཡོང་གི་འདུག་ཨང་། དེ་ཡིན་ཙང་ད་ཨ་ནི་ང་ཕ་གིར་ཕར་ཕྱིན་དུས་ཙམ་པ་ལ་སྤུ་གུ་ཆུང་ཆུང་ཅིག་གིས། ཝེ་ཕར་མ་འགྲོ་མ་གཏོགས་ཁྱི་གིས་རྨུག་གི་རེད་ད་ལབ་སོང་། ང་དེ་དུས་ཚོར་སྣང་ཞེ་པོ་ཅིག་བྱུང་བ། ཨོ་ཙི། ད་ང་རང་ཁ་ནས་ཡང་ཁྱི་སོ་རྒྱག་ཟེར་ཡ་དེ་མ་གཏོགས་ཐོན་གྱི་མི་འདུག་བས་ནི། ད་སྤུ་གུ་ཆུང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 ་དེ་འདྲས་ཀྱིས་ཡང་ཁྱི་གིས་རྨུག་གི་རེད་ད་ཟེར་ནས་ལབ་ཀྱི་འདུག་དེ་འདྲས་ཀྱི་བྱ་ཚིག་ཡག་པོ་ཞེ་པོ་ཅིག་ཉར་ཚགས་བྱས་ཤག་བསམ་ཡ་གི་ཚོར་བ་བྱུང་སོང་། ད་དེ་དུས་དེའི་དངོས་སུ་བ་ནི་རེད། དེའི་དངོས་སུ་བ་ནི་ཨ་ནི་ངས་བྱ་ཚིག་མང་པོ་ཞེ་པོ་ཅིག་རུག་རུག་བཟོས་ཡིན། ད་ལྟ་ཁྱེད་རྣམ་པ་ཚོ་ལ་ངས་འདི་བྱ་ཚིག་དེ་འདྲས་ཕལ་ཆེར་དེ་འདྲས་འདྲ་པོ་དེ་འདྲས་བྱ་ཚིག་ཨ་ནི་ཕལ་ཆེར་500་600་ཅིག་ཡོད་ས་རེད། འདི་ནང་ལ་ངས་འདི་ཡོད། འདི་ངས་ང་རང་གཅིག་པོ་གིས་བྱས་བཞག་རྒྱུ་མ་རེད། ང་ཚོའི་གྲོགས་པོ་ཅིག་ཟེར་ན་ད་ངའི་རྒན་འདྲ་པོ་རེད། ཨ་རི་ལ་གཅིག་ཡོད་རེད། ཨ་ནི་ཁོང་གིས་མར་བསྒྲིགས་བཞག་པ་རེད། དེ་འདྲ་ཡིན་དུས་ཨ་ནི་ངས་ཁོང་ལ་ཆོག་མཆན་ཅིག་ཞུས། ཕལ་ཆེར་གནང་གི་རེད། ཨ་ནི་གནང་སོང་ན་ཨ་ནི་ངས་ཁྱེད་རང་ཚོ་ལ་ཆ་ཚང་ལ་ཕུལ་ཆོག་ཅིག་འོ་དེ་གས་དེ་ཕྱོགས་སྒྲིག་ཅིག་མ་བྱས་པ་ཡིན་ན་ད་ང་ཚོས་ད་དྲང་པོ་བཤད་ན་ཁ་ནང་ལ་གཞས་བཏང་ཟེར་ཡ་ཅིག་མ་གཏོགས་གླུ་ལེན་ཟེར་ཡ་འདྲ་པོ་དང་གླིང་བུ་བཏང་ཟེར་ཡ་ཅིག་མ་གཏོགས་གླིང་བུ་འབུད་ཟེར་ཡ་དེ་ང་ཚོ་སྐད་བཏང་གི་འདུག་ཟེར་ཡ་ཅིག་མ་གཏོགས་ཁྱེད་རང་འབུད་ཀྱི་འདུག་ད་ཟེར་ལབ་འོང་དུས་ཕར་ཁ་ནང་ཐོན་གྱི་མི་འདུག་ག་ད་དེ་འདྲའི་བཟོ་འདྲ་པོ་ཅིག་ང་ཚོའི་སྤྱི་ཚོགས་ཀྱི་ཁོར་ཡུག་འདི་འདྲའི་ཅིག་གིས་བསྐྲུན་ཚར་བ་རེད། ད་ང་ཚོས་དེ་ལས་བརྒལ་ནས་ཨ་ནི་དེ་གས་ཀྱི་བྱ་ཚིག་དེ་གས་དེ་བེད་སྤྱོད་ཏག་ཏག་ཞིག་བཏང་ཐུབ་ཡ་ཅིག་ཐབས་ཤེས་བྱེད་ཐུབ་ན་ཡང་འདི་སྐད་ཡིག་ལ་ཞབས་ཕྱི་ཆེན་པོ་ཞིག་ཆགས་ཀྱི་རེད་བསམ་འདུག་ད་འདི་ག་འདྲས་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ལབ་ན། ད་རྩོམ་བྲིས་ཡོང་རེད་པ། ད་རླུང་བུ་རྒྱག་གི་འདུག་རེད་པ། ཨ་ནི་ཆར་པ་རྒྱག་གི་འདུག་ཟེར་བ་ཅིག་ལབ་ཟེར་ན་རྩོམ་ནང་ལ་སྙན་པོ་ཅི་ཡང་ཡོད་མ་རེད། ཅི་ཡང་ཡོད་མ་རེད། ད་ལྟའི་དུས་ཚོད་ལ། ད་ལྟའི་དབྱར་ཁའི་དུས་ཚོད་ལ་གནམ་ནས་ཆར་པ་མང་པོ་བརྒྱབ། རླུང་བུ་མང་པོ་ཨ་ནི་རླུང་བུ་ཤུགས་ཆེན་རྒྱག་གི་འདུག་ཟེར་ལབ་ན་བྲོ་བ་ཁོ་རང་མི་འདུག་ཨང་། ད་ལྟའི་དབྱར་ཁའི་དུས་ཚོད་ལ་ཨ་ནི་ནམ་མཁའི་དབྱིངས་ནས་སྦྲང་ཆར་ཟིམ་ཟིམ་བབས། ཨ་ནི་བར་སྣང་ཁྱོན་ནས་ཨ་ནི་རླུང་བུ་དལ་བུ་ལྡང་ཟེར་བ་ཅིག་ལབ་སོང་ན། ཨོ། ཅིག་འབབ་དང་ལྡང་ཟེར་ཡ་དེ་གི་རྩོམ་ཁོ་རང་དཔེ་ལོགས་ཀ་བཟོས་བཞག་གི་རེད། འོ་དེ་འདྲ་ཡིན་ཙང་ཨ་ནི་དེ་གས་དེ་ལ་ཐུགས་སྣང་ཅིག་གནང་ཐུབ་ན་ཡག་པོ་འདུག་ཨ་ནི་ཡང་ད་དེ་ཐུགས་སྣང་གནང་ཡ་གི་ཐབས་ལམ་ཡག་ཤོས་དེ་ག་རེ་རེད་ཤག་ཟེར་ན། སོ་སོའི་གི་སྤུ་གུ་གི་མདུན་ལ་སློབ་ཕྲུག་གི་མདུན་ལ་དེ་གས་ཀྱི་ཚིག་དེ་བེད་སྤྱོད་བཏང་བའི་ཐོག་ནས། ཡང་ཅིག་དེ་མ་ལབ་དེ་ལབ་ཟེར་ནས་ཨུ་ཚུགས་བརྒྱབ་བསྡད་པ་མ་ཡིན་པ་བྱས་ནས། དཔེར་ན་ཆར་པ་འབབ་ཀྱི་འདུག་ཟེར། ཁྱེད་རང་ཨ་ནི་དགེ་ཆེ་མཆོག་གིས་འབོད་ཀྱི་འདུག་ད་ཟེར་ནས་ལབ་ཡ་དང་། དེ་འདྲའི་གི་བཟོ་འདྲ་པོ་ཅིག་ཁྱེད་རང་གླིང་བུ་འབུད་ཤེས་ཀྱི་ཡོད་པས་ཟེར་ནས་ཅིག་ནམ་རྒྱུན་བེད་སྤྱོད་བཏང་བཞག་པ་ཡིན་ན་ཤེས་འགྲོ་ཡ་ཅིག་རེད་འདུག་ག་དེ་ཡང་མཚམས་རེ་མཚམས་རེ་ལ་ཡང་ང་ཚོས་ག་རེ་ཟེར་དགོས་རེད། འདི་ཡོང་གི་མི་འདུག་ཨ་ནི་བེད་སྤྱོད་བཏང་ཡ་འདི་ནམ་རྒྱུན་ཁ་ལ་གོམས་མེད་པ་ཡིན་ཙང་དཀའ་ལས་ཅིག་ཡོང་གི་འདུག་རྩོམ་བྲིས་དུས་ད་ཨོ་ཙི་རེད་དེ། ཁ་ལ་གོམས་མེད་པ་ཡིན་ཙང་དཀའ་ལས་ཅིག་འདུག་དེ་འདྲ་ཡིན་ཙང་དེ་གའི་ཐད་ལ་ཡིན་ན་ཐུགས་སྣང་གནང་ཐུབ་པ་ཡིན་ན་ཕན་ཐོགས་ཡོད་རེད་བསམ་གི་རེད་བ། ལགས་སོ། ངེད་ཀྱི་སྐད་ཆ་བཤད་ཡ་དེ་འདྲས་ཅིག་ལ་མཚམས་འཇོག་བྱས་ནས་ང་ཚོ་ཨ་ནི་གླེང་མོལ་ཕན་ཚུན་བགྲོ་གླེང་ཞིག་བྱེད་ཐུབ་ན་རེད་བ་ལ། ལགས་སོ། ཐུགས་རྗེ་ཆེ།